ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ང་ཨ་མ་བསྟན་བཟང་། ཨ་ནི་དེ་རིང་གི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་དེ་གང་ཡིན་ལབ་ན། ད་ལྟ་ཀུ་ལུ་མ་ན་ལི་གཡས་གཡོན་ལ་ཆུ་ཆེན་པོ་དཔེ་སླེབས་འདུག་ཨ་ནི་འདི་གིས་ཨ་ནི་ཀུ་ལུ་གཞིས་ཆགས་ལ་སྐྱོན་མང་པོ་བྱུང་ཤག་ཁང་པ་དྲུག་ཅིག་འདུག་ཅིག་ནས་དཔེ་ཀུ་ལུ་མཐོང་ཡ་མེད་རྒྱུ་ཆགས་ཤག་ཆུ་ཡིས་དེད་ཤག་ར། དེ་ག་ནང་བཞིན་ཁང་པ་མང་པོ་ཅིག་ལ་སྐྱོན་བརྒྱབ་ཤག་ཨ་ནི་ཁང་པ་མང་པོ་ཅིག་གི་པར་ནས་དཔེ་རྩིག་པ་ཁོ་རང་རེད་ནས་དཔེ་ཁོ་རང་ཐབ་ཚང་དཔེ་འཁྱེར་བྱས་ཕྱེད་ཀ་ལྷག་འདུག་རྒྱུ་དེ་འདྲ་འདུག་ད་ལྟ་ངས་བརྙན་ཐུང་འདུག་ཟེར་ནས་ད་ལྟ་བླུག་ཡས་ཡིན། ཁྱེད་རང་ཚང་མ་མཐོང་གི་རེད། ཨ་ནི་ངེད་ཀྱིས་བཟོ་དགོས་རྒྱུ་མཚན་དེ་གང་ཡིན་ལབ་ན། ང་རང་བོད་པ་ཅིག་ཡིན་པའི་ཆ་ནས་གཅིག་བྱས། དང་པོ་དེ་ལ། གཉིས་པ་དེ་ལ་གང་ཡིན་ཟེར་ན། ང་རང་ངོ་མ་ཆུང་དུས་ནས་ཨ་ནི་བསྡད་ས་དང་འཚར་ལོངས་བྱེད་ས་སློབ་གྲྭ་འགྲོ་ས་ཚང་མ་ཀུ་ལུ་གཞིས་ཆགས་ནས་ཡིན། ང་ངོ་མ་ཀུ་ལུ་བསྡད་མཁན་ཅིག་ཡིན། ཨ་ནི་དེ་ག་ནང་བཞིན་ཨ་ནི་ཀུ་ལུ་ལ་ད་ལོ་མང་པོ་ཅིག་ང་ད་ལྟ་འདུག་བྱས་ནས་སླེབས་མ་སོང་ར། ཡིན་ནའི་ང་ཀུ་ལུ་ལ་ད་ལོ་གར་ཤ་པག་པ་དེ་ནས་ཡར་འགྲོ་དུས་ཀུ་ལུ་ལ་མར་བབས་རྒྱུ་ཡོད་ར། ཕ་གི་ཀུ་ལུ་གི་ས་ཆ་འདི་ལྟ་ར། ངོ་མ་ཆུང་ཆུང་ག་དུས་མེ་མོ་རི་གང་ཚ་ཚུར་སླེབས་ཀྱི་འདུག་ར། ཨ་ནི་འདི་ཚོ་སེམས་པ་བསམ་བློ་བཏང་ར་དཔེ་སྐྱིད་པོ་འདུག་ར། དགའ་ཚོར་དཔེ་སྐྱིད་འདུག་ག་ཅི་ན་ན། ཅལ་ཧུཌ་གི་དུས་ཚོད་ཀྱི་མི་སུས་དྲན་པ་བརྗེད་ཀྱི་མ་རེད་ར། ཚང་མ་སོ་སོ་གི་ཆུང་དུས་ཀྱི་སྐད་ཆ་གཅིག་མཉམ་དུ་འཛོམས་ར། ཆུང་ཆུང་ང་ཚོ་འདི་འདྲ་བྱེད་ཀྱི་ཡོད། ཆུང་ཆུང་ང་ཚོ་འདི་འདྲ་བྱེད་ཀྱི་ཡོད་ལབ་ཡ་དེ་དཔེ་མང་པོ་ཡོད་རེད། ཨ་ནི་མེ་མོ་རི་གང་ཚ་ཕ་གི་ཡོད་ར། ཨ་ནི་འདི་གའི་ཞེན་ཁོག་དང་བརྩེ་བ་དེ་སླེབས་ཀྱི་འདུག་ར་ཕ་གི་ལ་ཀུ་ལུ་ལ། ད་ལྟ་ངས་རིན་ཆེན་བྷའི་ཀར་གྱི་བི་ལོག་དེ་ངས་མཐོང་སོང་། ཐུགས་རྗེ་ཆེ་རིན་ཆེན་བྷའི་ཀར། ཨ་ནི་ཁྱེད་རང་གིས་ཨ་ནི་ཁོ་གི་བརྙན་ཐུང་ངེད་ཀྱི་སབ་སི་ཀ་རའི་བར་ཧ་མ་གོ་གི་ཡོད་ན་ཁོ་ཅིག་ཨ་ནི་རིན་ཆེན་བྷའི་ཀར་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཁོ་ཅིག་དངོས་ཀྱི་ཨ་ནི་ཡུ་ཊུབ་དེ་གང་ཚ་བརླག་རེད། ད་ལྟ་བརྙན་ཐུང་གསར་བ་ཡུ་ཊུབ་གསར་བ་རེད། ཁོ་ཅིག་ཨ་ནི་མིང་རང་ཆགས་རེད། རིན་ཆེན་བྷའི་ཀར་ལ་ཨ་ནི་ཁོ་ཅིག་ཁྱེད་ཚང་མ་གིས་ཁོ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ག་ལོ་སབ་སི་ཀ་རའིབ་བྱེད་རོགས་གནང་ཟེར་ཞུ་ཡ་ཡིན། འདི་གར་ཁོས་ཀྱི་བརྙན་ཐུང་བརྒྱུད་ནས་ཨ་ནི་ང་འདུག་བྱས་ནས་མཐོང་སོང་ར། ཨ་ནི་ང་ཡི་བསམ་སོང་ད་ང་ཡི་ཀུ་ལུ་བསྡད་མཁན་ཅིག་རེད། ངེད་ཀྱིས་འདུག་བྱས་ནས་བརྙན་ཐུང་ཅིག་བཟོས་བཞག་ན་ཨ་ནི་མི་མང་པོ་ཅིག་ལ་ག་ལོར་ད་མཐོང་རྒྱ་ལ་ར་མཐོང་རྒྱ་ཐོས་རྒྱ་དེ་ཆེ་རུ་འགྲོ་གི་རེད་བ། དེ་ཟེར་ནི་ཀུ་ལུ་ལ་དེ་འདྲ་བྱུང་ཤག་ཅིག་སོ་སོ་ངོས་ནས་ཡང་ཕ་གི་ལ་རོགས་པ་བྱེད་མཁན་ཡོད་ན་ཨ་ནི་མོ་འདི་གིས་ང་རང་གི་ཨ་ནི་ག་ལོར་ད་འདོད་པ་འདྲ་བོ་འདི་འདྲ་ཅིག་བྱུང་སོང་ར། བརྙན་ཐུང་དེ་བཟོས་ཡ་དེའི་དགོས་པ་རྒྱུ་མཚན་དེ་འདི་ག་ལ་ཡིན། ཨ་ནི་ད་ངེད་ཀྱི་ཨ་ནི་སབ་སི་ཀ་རའི་བར་ནང་ལ་ཡིན་ནའི་རེད། ད་འདི་ནས་སུ་ཁྱེད་རང་ཚོ་རོགས་པ་བྱེད་ཐུབ་ཡིན་ཡོད་ན་ཨ་ནི་ཕ་གི་ལ་ཨ་ནི་ཀུ་ལུ་གཞིས་ཆགས་འདི་རྒྱབ་ལོགས་དེ་ལ་རྩིག་པ་མཁྲེགས་པོ་ཅིག་བྱས་མཐོ་བོ་ཅིག་རྒྱབ་ཐུབ་ཡས་ཀྱི་ཨ་ནི་ཁོ་རང་ཚོ་ལ་རོགས་པ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། སོ་འདི་ཙམ་ཡིན། ཨ་ནི་ཁྱེད་རང་ཚོ་ངས་ད་ལྟ་བརྙན་ཐུང་བླུག་གོ། ཨ་ནི་ཕ་གི་ག་ཅི་རོ་གནས་སྟངས་དེ་ག་འདྲ་ཡོད་མེད་ཨ་ནི་ཁྱེད་རང་ཚོ་འདུག་བྱས་ནས་ཨ་ནི་གཟིགས་རོགས་གནང་། རྒྱབ་སྐྱོར་ག་ཚོད་གནང་ཐུབ་ཀྱི་འདུག་ན་ཨ་ནི་ཁོ་ཚོ་ལ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཕ་གི་ལ་རྒྱག་འདོད་ཡོད་རེད། ཕྱུག་པོ་ཡོད་རེད། ཕ་གི་ཀུ་ལུ་གཞིས་ཆགས་ལ་ཁྱེད་རང་ཚོ་འདུག་བྱས་ནས་འབྲེལ་བ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ཁང་པ་ཨེ་འདྲ་འདི་ལ་ཁང་པ་ཅིག་ཡོད་རེད། ཁང་པ་ཅིག་ཡོད་རེད། དེ་ཁང་པ་འདི་པུ་ར་ཆུས་ཁྱེར་ད་ཁང་པ་ད་མཐོང་ཡ་ཁོ་ར་མི་འདུག་དེ་དེ་དེ། འདི་ཁང་པ་ཨེ་འདྲ་ཁྱེར་ཤག་ད་ནང་ཨེ་འདྲ་སྒོ་ཕྱེ་གི་རེད་བ། ད་སྒོ་ཕྱེ་བ་ད་ཨེ་འདྲ་རེད། ཆུ་ཨེ་འདྲ་གཙང་པོ། ཆུ་འདི་ཁོ་ར་ཁྱེར་གི་རེད། ཨེ་འདྲ་ཆུ་ལོག་རྒྱག་གི་འདུག་ཟེར། ནང་རྒྱབ་ནས་ཁོ་ར་ཨེ་འདྲ་ཆུ་ལོག་གི་འདུག་ནང་བསྟན་སོང་ནང་བསྟན་སོང་། དེ་སྒོ་ཕྱེ་བ་དང་དེ་དེ་ལ་ཡི་སྒོ་ཕྱེ་བ་དང་ཁོ་ར་ཆུ་ཁྱེར་རེད། ནང་ཆུ་ཆུ་ཁྱེར་རེད། ཨི་སི་མ་གོ། དེ་ད་ཁ་ཤས་ནང་ཨེ་འདྲ་ཁྱེར་དེ་ད། ནང་པུ་ར་ཆུ་ཁྱེར། ཁ་ཤས་ད་ཆུ་མེན་ཆུ་འོར་གོ་ཨེ་འདྲ་ད་ནང་། ད་དེ་ནང་ཨེ་འདྲ་ད་ཨེ་འདྲ། པུ་ར་ཆུ་ཁྱེར་ནང་སྒོ་ཕྱེ་བ་ད་ཨེ་འདྲ་ད། མི་ནང་ཁང་པ་ཨེ་འདྲ་ཆུ་ཁྱེར། ཕྱི་ལོགས་ཐོན་བ་དེ་དེ། ད་ནང་གཅིག་དོན་དུ་སྒོ་ཕྱེ་བ་དང་དེ། ཡ་ལ་སྒོ་ཕྱེ་བ་དང་དེ། ཁང་པ་པུ་ར་ཆུ་ཁྱེར་ཚར་རེད་དེ། उससे तो पूरा हुआ नहीं और उसी कारण ये पानी जो है आज ग्रेड का ऊपर से आके आरसीसी को क्रॉस करने के बाद जो है ये नुकसान किया है इस पानी ने। पानी के बारे में अभी पानी थोड़ा जैसे रात को थोड़ा जैसे घट गया था, अभी सुबह थोड़ा बढ़ गया, लेकिन अभी आरसीसी का बहुत ज़रूरत है। आरसीसी लगाया होता तो हमको बचना था। पिछले 2020 में हमने आगे को ये 24 या 29 फुट का आरसीसी डाला है। उस आरसीसी ने बहुत बचा हुआ है, पूरा कॉलोनी बचा दिया। अगर वो नहीं लगता तो फिर शायद कॉलोनी सब चले गया, इसलिए वो आरसीसी ने बचा दिया। फिर भी अभी वहाँ से ऊपर का साइड को थोड़ा जैसा चाहिए था, इससे नीचे के साइड को कम से कम हमको 50-60 फुट तक आरसीसी का बहुत ज़रूरत है। अगर ये लगता तो फिर कॉलोनी पहले की तरह वही रहेगा, नहीं तो बचाना बहुत मुश्किल है। एक तो पहले अपना जान बचाने बहुत ज़रूरी है। वहाँ तिब्बत से भाग के आया, जान बचा बचा के यहाँ हिंदुस्तान में भाग के आया। अब हिंदुस्तान में शरणार्थ लेके बैठा है। अभी यहाँ दरिया पानी भर के पानी ने बस जीने नहीं दे रहा है, ऐसा ऐसा है।